ལགས་སོ། ད་དེ་རིང་ནི། དེ་དང་ལྷག་བསམ་ཁྱད་དུ་འཕགས་པའི་གི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཆོལ་གསུམ་ཤ་ཁྲག་གཅིག་པའི་ནི་བོད་རིགས་སྤུན་ཟླ་ཚང་མ་ག་ལ་ཡ། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ནི་ད་རིང་ངས་བསམ་ཚུལ་ག་ཞིག་ཞུ་དགོས་བསམ་དྲན་སོང་། ད་བསམ་ཚུལ་འདི་ག་རེ་རེད་ཟེར། ད་ག་ཚོད་ཉེ་ཆར་སྔོན་ལ་ཡ་ད་དབུས་འོས་བསྡུ་ལྷན་ཚོགས་ཀྱི་དང་འབྲེལ་ནས་ནི། ད་ད་ལྟ་ང་ཚོ་ད་ཅི་བལ་ཡུལ་ཆོས་འབྱོར་ལས་ཁུངས་ནང་ལ་ད་ཅི་ཨ་ནི་སྤོ་ལགས་གཅིག་ཨ་ནི་ད་ལྟ་འདི་པ་ལ་ཅིག་ག་རེ་ད་ཅིག་དགོན་པ་ཡོད་ཡོད་ཅིག་ནང་ལ་གྲྭ་པ་ཁ་ཤས་ཅིག་དང་ཨ་ནི་འདི་པ་ལ་ཡང་ཅིག་ད་སྤྱི་ཚོགས་ནང་ལ་མི་ཁ་ཤས་ཅིག་ཡ་དེ་ད་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ཡུལ་གྱི་རྒྱབ་ལྗོངས་ཀྱི་ཐོག་ལ་མ་དེ་ཅིག་ད་ང་ཚོ་ལ་ཨ་ནི་རང་དབང་དང་ཐོབ་ཐང་འཕྲོག་སོང་ཟེར་གྱི་ར། ད་འདི་གི་ཐོག་ནས་ད་ག་ཚང་འོས་བསྡུ་ལྷན་ཚོགས་ཀྱི་རྙོག་དྲ་དེ་ཡ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ཁྲིམས་ལ་གཏུགས་ནས་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐག་གཅོད་འདྲ་པོ་ག་རེ་བྱས་བཞག་སོང་ན་ལབ་པ་ན་དེ་རྩིས་མེད་དུ་བཏང་འདུག་ད། འོ་འདི་བཏང་པའི་བརྒྱུད་རིམ་འདི་འདྲ་གཅིག་གི་ཐོག་ནས་ནི་ངས་ད་རྣམ་པ་ལྷན་རྒྱས་ཚང་མ་ག་ལ་ཡ་སོ་སོ་རང་ཉིད་ཀྱི་ནི་བསམ་ཚུལ་ཙམ་ཅིག་གི་ནི་ཅིག་ད་དྲི་བ་དྲིས་ལན། ང་ཚོ་ཚང་མ་ཚད་པ་གོ་བསྡུར་བྱེད་དགོས་རེད། ད་གོ་བསྡུར་གྱི་རྣམ་པ་འདྲ་བ་ཅིག་གི་ཐོག་ནས་ཅིག་ཨ་ནི་ཞུ་འདོད་བྱུང་སོང་ད། ད་ད་ལྟ་འདི་འདྲ་ཅིག་གི་གང་ཟག་ཁ་ཤས་ཅིག་འདུག་བ། ད་ད་ལྟ་འདི་ན་གྲྭ་པ་ཅིག་ཨ་ནི་ཨ་བོ་གཉིས་ན་ཅིག་ག་ཅི་མི་ཅི་མི་ལྔ་མི་གསུམ་བཞི་ཞིག་ལྔ་ཅིག་འདུག་བ། ད་འདི་ཚོ་ཚང་མ་སྤྱི་ལོ་2021ལོ་བརྒྱུད་རིམ་འདི་འདྲ་ཅིག་གྲོས་ཆོད་ཨང་39ནས་མར་བྲིས་ནས། ཨ་ནི་ད་ལྟ་མེད་པ་ལ་ད་2021གི་ཡུལ་ལུགས་པའི་སྐབས་སུ་བརྒྱུད་རིམ། དེ་ནས་པ་ད་2026གི་ལོ་ལ་ཡུལ་ཡར་ལུགས་པའི་སྐབས་སུ་ལ་དང་པོ་སྔོན་འགྲོ་ཡར་ལུགས་པའི་སྐབས་སུ་ལ་མི་འདི་ཚོ་འདི་དང་དེ་འབྲེལ་བ་ཡོད་རེད་མ་རེད། དངོས་གཞི་གི་སྐབས་སུ་ལ་རྙོག་དྲ་དེ་འདྲ་ཅིག་སླེབས་པའི་སྐབས་སུ་མི་འདི་ཚོ་དང་འབྲེལ་བ་ཡོད་རེད་མ་རེད། ད་ལྟ་འདི་ཡང་དངོས་གནས་དེ་རྙོག་དྲ་འདི་མ་དེ་ཅིག་ག་རེ་ཟེར་དགོས་རེད། ད་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ནང་ཁྲིམས་ལ་བརྒྱབ་པའི་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་མི་འདི་ཚོ་དང་འབྲེལ་བ་ཡོད་རེད་མ་རེད་ཟེར་གྱི་ཡོད་རེད། ད་ང་ཚོ་ད་བོད་པའི་གི་གཏམ་དཔེ་ནང་ལ་ག་རེ། མི་བསད་མཁན་ལ་ཁོ་རང་རེད། མི་སྤར་མཁན་དེ་ལ་ཁོ་རང་རེད། མི་བསད་མཁན་དེ་ལ་ཁོ་རང་རེད་ཟེར་གྱི་ཡོད། ད་སྔོན་མ་ང་ཚོ་གི་ལོ་རྒྱུས་ཅིག་ལྟ་ཡིན་པ། ད་སྔོན་མ་ཨམ་ཆི་ཞིག་ལགས་ཀྱི་ཞི་ལེ་ལགས་ཀྱི་ལོ་རྒྱུས་ཅིག་ཡོད་ཡ། ཨ་ནི་ཝན་ཐིང་གི་དང་ཁོ་གི་རོགས་པ་ཅིག་ཡོད། ཁོ་གཉིས་གཉིས་ཨ་ནི་ད་ཅིག་ངོ་ཚ་པོ་འདྲ་ཞུ་ཆགས་འགྲོ་དུས་ཁོ་ཨ་ནི་གཅིག་གི་ལོ་རྒྱུས་ཅིག་བཤད་རོགས་ད། ཨ་ནི་སྐུ་ངོ་ལགས་དེ་ཚོ་ཚང་མ་ག་ཁང་པ་ལ་མེ་རྒྱག་དུས་དུས་ཚོད་འདི་ལ་སྐུ་ངོ་ལགས་དེ་ཚོ་ཡོད་རེད། དེ་དུས་འདི་ནང་ལོགས་ལ་ཡང་དངོས་གནས་མེ་བསད་ག་འགྲོ་དུས་སྐུ་ངོ་ལགས་ཅིག་རང་ཤི་རྒྱག་ཤག་འོ་འདི་འདྲ་ཅིག་བྱས་ནས་ཨ་ནི་ཅིག་ག་སོ་ད། འདི་འདྲ་ཅིག་རྒྱབ་ལྗོངས་ཀྱི་ཐོག་ལ་ཉི་མ་ཅིག་ཞུ་དགོས་ས་རེད་ཟེར་ད། ད་ད་ལྟ་ང་ཚོ་སྤྱི་ཚོགས་འདིའི་ནང་ལོགས་ཡ་ད་ཅིག་དངོས་གནས་དྲང་གནས་ཅིག་ཕུ་དཀྲུག་མདའ་དཀྲུག་མང་མང་ཅིག་བྱུང་རེད་ད། ད་གྲོས་ཆོད་ཨང་39པ་གི་རྙོག་དྲ་འདི་འདྲ་ཅིག་གི་ཐོག་ནང་ལ་ད་ལས་ཀ་མང་མང་ཅིག་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་ནས་ཡ་ད་རྡ་རམ་ས་ལའི་ཡ་ད་གངས་ཅན་སྐྱིད་གཤོངས་ཟེར་ན་འདྲ། ཨ་ནི་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ན་འདྲ། ཨ་ནི་ད་ཕ་གི་ལ་བོད་པ་གི་ང་ཚོ་བོད་གཞུང་ཕ་གི་བོད་གཞུང་གི་ཨ་ནི་ཊི་སི་བི་སློབ་གྲྭ་དེ་ཚོ་འདི་ཁྲིད་འདི་ལ་ཡ་ད་ངོ་རྒོལ་བྱེད་པའི་སྐབས་སུ་ལ་མི་འདི་ཚོ་དང་འབྲེལ་བ་ཡོད་པའི་གི་མི་སྣ་དེ་འདྲ་ཡོད་རེད་མེད་རེད། མི་འདི་ཚོ་ཚང་མ་ག་འདི་དང་འབྲེལ་བ་ཡོད་རེད་མ་རེད་ཟེར་འདི་གི་ཐོག་ནས་རྒྱབ་ལྗོངས་ཀྱི་ཐོག་ལ་བཤད་པ་ཡིན་ན། ད་རྣམ་པ་ཚོ་མཁྱེན་མདོག་ཁ་པོ་རེད། མི་འདི་ཚོ་དྲངས་ཏེ་ག་བ་ག་བ་ལ་འདུག་ས་ཆ་ག་བ་ག་བ་ལ་འགྲོ་འདུག་ག་རེ་ག་རེ་བྱས་ཤག་མི་འདི་ཚོ་དྲངས་ཀྱི་རྒྱབ་ལྗོངས་འདི་འདྲ་ཅིག་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་ནས་ལས་འགུལ་ག་འདྲ་ཅིག་སྤེལ་ཤག་ཅིག་ལྟ་དགོས་ད། ད་གཉིས་པ་དེ་ལ་སྔོན་ད་ང་ཚོ་སྔོན་དབུས་འོས་བསྡུ་ལྷན་ཚོགས་ཀྱི་འོས་བསྡུ་ཁྱབ་བསྒྲགས་བྱེད་པའི་སྐབས་སུ་ལ་ཡ་ད་སྔོན་འགྲོ་གི་ད་ང་ཚོ་བལ་ཡུལ་ནང་ལོགས་ལ་སྔོན་འགྲོ་ཡུལ་ལུགས་པའི་སྐབས་སུ་དེ་ལ་མི་འདི་ཚོ་དྲངས་ཀྱི་སྐབས་སུ་ལ་ཡ་ད་དུས་ཚོད་འདི་འདྲ་ཅིག་སྔོན་འགྲོ་གི་སྐབས་སུ་ལ་ཡ་ཨ་ནི་ཅིག་ལུང་པ་ཁ་ཤས་ལ་ཡུལ་ལུགས་སྐྱོ། ལུང་པ་ཁ་ཤས་ལ་ཡུལ་ལུགས་མ་སྐྱོ། ཚོགས་པ་ཁ་ཤས་ལ་ཡུལ་ལུགས་སྐྱོ། ཚོགས་པ་ཁ་ཤས་ལ་ཡུལ་ལུགས་མ་སྐྱོ། མདོ་སྟོད་ཆོལ་ཁ་ལ་ཡུལ་ལུགས་སྐྱོ། མདོ་སྨད་ཆོལ་ཁ་ལ་ཡུལ་ལུགས་མ་སྐྱོ། དགོན་པ་ཁ་ཤས་ལ་ཡུལ་ལུགས་སྐྱོ། དགོན་པ་ཁ་ཤས་ཡུལ་ལུགས་མ་སྐྱོ། ཁ་ཤས་ཅིག་ལ་དགོན་པ་ཁ་ཤས་ཅིག་ལ་ཡུལ་འདྲ་པར་ཏི་པ་ལ་ལུགས་སྐྱོ། ཁ་ཤས་ཅིག་ལ་ད་རིང་དངོས་གནས་ཡུལ་གྱི་ཡུལ་ཤུལ་ཚང་མ་གང་བྱུང་མི་བྱུང་ཡར་བཀྲམ། སང་ཉིན་མར་བསྡུ་དུས་དངོས་གནས་དྲང་གནས་ཅིག་ཨ་ནི་མི་ད་100་200གི་ནི་ད་ཡུལ་ཤོག་དུ་100་200དེ་མི་གཅིག་གིས་མར་བླུག་ཡ་འདྲ་པོ་དང་དེ་འདྲའི་འདྲ་བའི་གི་ཐོག་ལ་ད་ཡིག་གཟུགས་གཅིག་གི་ཐོག་ལ་ཐོན་བསྡད་ཡ་འདྲ་པོ་དང་མང་པོ་བྱུང་ར་ད། ད་ད་ལྟ་ཁ་ཤས་ཀྱི་དེ་ཤར་ཁུམ་བུ་དེ་པ་དེ་ག་ས་ག་ལོང་ཚང་མ་ག་ད་ལོ་ཁ་ཤས་དགོན་པ་དེ་པ་ལ་དངོས་གནས་ད་རིང་དཔེ་དེ་ཡུལ་གཅིག་ལོག་ཡང་ཡོང་རྒྱུ་སང་ཉིན་ཡུལ་གཅིག་ལོག་རྒྱུ། ད་དེ་པ་ཁ་ཤས་ཀྱི་དངོས་གནས་དྲང་གནས་དེ་པ་དེ་ད་ཡན་ལག་ཞིག་དང་ད་དེ་པ་དགོན་པ་ཁ་ཤས་ཅིག་ལ་ཨ་ནི་ཅིག་ཆོས་ལུགས་ཀྱི་སྤྱི་འཐུས་ཡུལ་ལུགས་མ་སྐྱོ་བྱས་ཆོལ་ཁ་གི་སྤྱི་འཐུས་ཡུལ་ལུགས་སྐྱོ། ད་ད་ལྟ་འདྲ་མིན་སྣ་ཚོགས་མང་མང་ཅིག་གནས་ཚུལ་བརྒྱུད་རིམ་མང་མང་ཅིག་གི་ཐོག་ལ་རྙོག་དྲ་མང་མང་ཅིག་ལྷག་རོགས་ད། དེ་འདྲའི་ལྷག་པའི་བརྒྱུད་རིམ་འདི་འདྲ་ཅིག་སྐབས་སུ་ལ་ཡ། རྙོག་དྲ་ག་གེ་ཤེས་མཁན་ཡོད་མ་རེད་ད། ག་གེ་བྱེད་མཁན་ཡོད་མ་རེད། བསམ་ཚུལ་ཤེས་མཁན་ཡོད་མ་རེད། དེ་ལ་དགག་པ་རྒྱག་མཁན་ཡོད་མ་རེད་ད། ཡིན་ན་ཡང་ད་ལྟ་རྙོག་དྲ་ཆུང་ཆུང་ཅིག་ག་རེ་ཟེར། ད་བལ་ཡུལ་ཆོས་འབྱོར་ལས་ཁུངས་ལ་དངོས་གཞི་གི་འོས་ལོག་མ་ཐོབ་པའི་རྒྱུ་མཚན་དེ་འདྲ་ཅིག་གི་ཐོག་ནས་ཨ་ནི་འོས་བསྡུ་གི་ཐོབ་ཐང་འཕྲོག་སོང་ཟེར་གི་ཐོག་ནས་ད་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁྲིམས་ལ་རྒྱག་ག་འགྲོ་རེད་ད། འོ་དེ་འདྲ་ཅིག་གི་བརྒྱུད་རིམ་དེ་འདྲ་ཅིག་གི་ཐོག་ལ་རྙོག་དྲ་དེ་འདྲ་ཅིག་སླེབས་ས་གི་གཞི་རྩ་ནང་ལོགས་ལ་ཡ། མི་འདི་ཚོ་བསགས་ཏེ་དངོས་གནས་དྲང་གནས་སྔོན་མ་རྙོག་དྲ་ད་2021སྐབས་ལ་རྙོག་དྲ། གྲོས་ཆོད་ཨང་39པ་གི་རྙོག་དྲ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཀྱི་སྦྱོར་བ་འདི་གི་ཐོག་ནས་ཡ་ད་རྙོག་དྲ། ད་ད་ལྟ་ང་ཚོ་དབུས་འོས་བསྡུ་ལྷན་ཚོགས་ཀྱི་འོས་བླུགས་པའི་སྐབས་དུ་ལ་འོས་ཀྱི་དངོས་གནས་ཆ་ཤས་ཀྱི་སྤྲད་ཡ་གི་ཐོག་ལ་མ་ད་དེ་གི་ཐོག་ནས་རྙོག་དྲ་དེ་འདྲ་ཅིག་གི་ཐོག་ནས་རྙོག་དྲ་ཡང་སློང་མཁན་དེ་ཡང་གང་ཟག་འདི་ཚོ་དྲང་དེ་རེད་དམ་མ་རེད། རྙོག་དྲ་དེ་མ་དེ་ཅིག་མེད་པ་བཟོ་ཡ་གི་ཐོག་ལ་ཡང་ཅིག་དངོས་གནས་རེད། རྙོག་དྲ་ཆུང་ཆུང་ཅིག་དེ་ཟུར་ལ་སློང་ནས་དེ་མ་མེད་པ་ཆགས་ཡ་གི་ཐོག་གཞི་རྩ་དེ་འདྲ་ཅིག་སློང་ཡ་གི་ཐོག་ལ་མི་འདི་ཚོ་དྲང་དེ་ཡོད་དམ་མ་རེད་ཟེར་དེ་དྲི་བ་རང་བཞིན་དེ་ལེགས་པོ་རེད་ད། འོ་དེ་རེད། ད་རྣམ་པ་ཚོ་ཡག་པོ་ཅིག་ལྟ་དགོས་རེད། ད་འདི་མི་འདི་ཚོ་དྲང་དེ་ག་བ་ག་བ་སླེབས་ཤག་ག་རེ་ག་རེ་བྱས་ཤག་ལས་ཀ་ག་འདྲ་ཅིག་བརྒྱུད་རིམ་ག་འདྲ་ཅིག་ལོངས་ཤག་2021ནས་མི་འདི་ཚོ་དྲང་གི་ལས་ཀ་རྒྱ་སྐྱོང་བརྗོད་ཀྱིན་ཨ་ནི་ག་འདྲ་ཅིག་གི་ཐོག་ལ་གནས་ཚུལ་ག་འདྲ་ཅིག་གི་ཐོག་ལ་ཡ་ད་ད་ནང་ང་ཚོ་སྡེ་པ་ལ་དངོས་གནས་རེད་ཅིག་ཡོད་རེད། བསྟོད་པ་བླ་རྒན་ཁ་ཤས་ཅིག་དང་ཨ་ནི་སྡེ་པ་ལ་ཅིག་སྤོ་ཁ་ཤས་སྤོ་བོ་ཁ་ཤས་ཅིག་ཡོད་རེད། ད་འདི་ཚོ་ཚང་མ་ཉི་མ་རྟག་པར་རེད་ཅིག་ཉི་མ་ཆ་ཅན་དེ་འདྲ་ཅིག་གི་ཐོག་ནས་བོད་ཀྱི་བཙན་བྱོལ་གྱི་ཆབ་སྲིད་འདི་གི་ཐོག་ནས་ཡ་ད་ཅིག་ཨ་ནི་ཁོ་རང་ག་རེ་བྱེད་དགོས་འདུག་གང་རེ་བྱེད་དགོས་འདུག་མང་མང་ཅིག་རྟག་ཏུ་ལས་ཀ་བྱས་ནས་ཉན་མང་མང་ཅིག་ཡོད་རེད་ད། ད་ངས་གང་ཟག་དེ་དང་འདི་ཞེས་བྱ་བ་ཆོས་ཅན་བཙུགས་མ་རེད། ཚང་མ་ག་མཁྱེན་གསལ་ངས་ག་ཚོད་སྔོན་མ་འདི་ལ་ཡིན་པ། གྲྭ་པ་ཡིན་པས་མེད་པས་སོ་ཡ་ཨ་བོ་ཡིན་པས་ཡར་ལྷ་ལ་མི་གཏུག་མར་འདྲེ་ལ་མི་གཏུག་དེ་འདྲའི་གི་ཐོག་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་ཅིག་རེད། ཕ་དགོན་པ་ཡིན་ཟེར་དེ་ཡང་དགོན་པ་འདི་ནང་ལོགས་ཅིག་ཡག་པོ་ཅིག་དེ་མི་འདུག་དགོན་པ་ནང་ལོགས་མར་ཐོན་ཅིག་སྡེ་པ་ཡིན་ཡོད་ལ་ནི་ས་སྐྱ་དང་ཁང་པ་ཉོ་ཅིག་དེ་འདྲའི་ཅིག་འདུག་ཨ་ནི་ཁོས་བོད་པའི་ཆབ་སྲིད་ནང་ལོགས་ཡ་ད་ཅིག་ཕུ་དཀྲུག་མདའ་དཀྲུག་བྱེད་འདི་ཡ་གི་གནས་སྟངས་འདི་འདྲའི་ཅིག་གི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་ཕུ་དཀྲུག་མདའ་དཀྲུག་བྱེད་འདི་ཡ་གི་དེ་འདྲའི་གང་ཟག་རེ་ཟུང་ཁ་ཤས་ཡོད་རེད་ད། འོ་འདི་ཚོ་དེ་2021ནས་མ་དེ་ད་ལྟ་ན་2026བར་རུ་ལས་ཁོ་ཚོ་གི་ལས་ཀ་ག་འདྲ་ཅིག་བྱས་ཤག་རྒྱ་སྐྱོང་ག་འདྲ་ཅིག་འགྲོ་ལས་འགུལ་ག་འདྲ་ཅིག་སྤེལ་ཤག་དེ་འདྲ་ཅིག་གི་ལས་འགུལ་སྤེལ་བའི་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་ནས་བོད་རྒྱལ་ཁབ་དང་མི་རིགས་དང་རྩ་དོན་དང་ད་ནི་འཐབ་རྩོད་དང་ཕྱོགས་གང་ཅི་ག་རེ་གི་ཐོག་ལ་ད་ཅིག་དངོས་གནས་དྲང་བསྟན་པ་དང་འགྲོ་བ་འཛིན་སྐྱོང་སྤེལ་གསུམ་གི་ཐོག་ལ་ཕན་ཐོགས་འདུག་མི་འདུག་ཡ་ཟེར་ཏེ་དེ་དྲི་བ་ཅིག་རང་བཞིན་སླེབས་ཀྱི་ཡོད་རེད་ད། དེ་འདྲ་གཅིག་གི་ཐོག་ནས་ད་ད་ལྟ་དེ་འདྲ་གཅིག་གི་ཐོག་ནས་གནས་ཚུལ་འདི་ངས་སྔོན་མ་ནས་རྒྱ་གཞུང་འདི་ལ་རེད། ཆབ་སྲིད་ཟེར་ཡ་འདི་གི་ཐོག་ནས་དངོས་གནས་དྲང་རྙོག་དྲ་དེ་སློང་མཁན་དེ་ལ་གང་ཟག་འདི་ཚོ་དྲང་རེད། རྙོག་དྲ་དེ་མར་མེད་པ་བཟོ་ཡ་གི་ཐོག་ལ་ཐབས་ཤེས་བྱེད་ཡ་གི་ཐོག་ལ་ལས་ཀ་སྤེལ་ས་ནང་ཁོ་ཚོ་ཡི་སླེབས་ཡོད་རེད་ཟེར། དེ་སླེབས་དུས་པའི་སྐབས་དུས་སུ་ལ་ཡར་བཟོ་མཁན་དེ་ཁོ་ཚོ་ལ་མར་གཏོར་མཁན་དེ་ལ་ཁོ་ཚོ་འདིའི་བར་རུ་དེ་ལ་རྙོག་དྲ་དེ་འདྲ་གཅིག་གི་ཐོག་ནས་ཆབ་སྲིད་འཁྲབ་དགོས་རེད་ད་ཟེར་ཏེ། ད་ངས་འདི་ཚོ་ཚང་མ་གི་ཁོ་ཚོ་གི་རྒྱ་གཞུང་གི་དོན་དག་དེ། དམིགས་ཡུལ་དང་རྒྱ་ལྗོངས་རྒྱུ་མཚན་ཁུངས་ལུང་དུ་བྱས་པའི་གི་ཁོ་རང་ཚོའི་དོན་དག་སྒྲུབ་དགོས་དེ་ཚང་མ་འགྲུབ་ཚར་རེད། འོ་དེ་རེད་ད། བཀའ་བློན་ལོངས་དགོས་ཀྱི་ཉེན་ཡིན་ན་ཁོ་རང་ཚོ་བཀའ་བློན་གྱི་འོས་ལོངས་ཡག་གི་ཐོག་ལ་འཆར་གཞི་ཆ་རྐྱེན་ཚང་མ་ག་འགྲིག་ཚར་རེད་ད། ད་ལྟ་ང་ཚོ་གི་དབུས་འོས་བསྡུ་ལྷན་ཚོགས་བརྩིས་པའི་གི་ད་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལས་ཀ་བྱེད་མཁན་ཡིན་ན་ད་གང་བྱེད་མི་བྱེད་ཚང་མ་ག་དངོས་གནས་གོ་སྟོང་གཅིག་ནས་སྐོམ་པ་འཇུ་མཁན་ཡིན་པ་ད་ད་ཚང་མ་ག་ཤེས་དགོས་ཡོད་མ་རེད་ད་འདི་ལ། ང་ཚོ་བོད་ལ་ཡིན་ན་གོ་སྟོང་གཅིག་ནས་སྐོམ་པ་འཇུ་མཁན་ཟེར་གྱི་ཡོད། ཚང་མ་གི་གོ་སྟོང་གཅིག་ནས་སྐོམ་པ་འཇུ་མཁན་ཡིན་མིན་ལ་དོགས་པ་དགོས་ཡ་ཡོད་མ་རེད་ད། ཚང་མ་གི་དོགས་པ་བྱེད་གི་མ་རེད་ད། འདི་ཚོ་ཚང་མ་གི་རྒྱ་ལྗོངས་རྒྱུ་མཚན་རྒྱུན་རིང་དེ་འདྲ་ཅིག་གྲོས་ཆོད་ཨང་39པ་བའི་རྙོག་དྲ་དེ་འདྲ་ཅིག་གི་ཐོག་མ་སླེབས་པའི་བརྒྱུད་རིམ་དེ་འདྲ་ཅིག་གི་ཐོག་གང་ཟག་འདི་ཚོ་ཁྲོད་ཀྱི་ཁ་ཕྱོགས་དང་ལམ་ཕྱོགས་དང་ལྟ་གྲུབ་དང་ཨ་ནི་ཅིག་ས་གནས་གཏོང་ཕྱོགས་དང་ལས་ཀ་བྱེད་ཕྱོགས་ཀྱི་ཐོག་ལ་ག་འདྲ་ཡིན་མིན་ཚང་མ་གི་ད་དངོས་གནས་དྲང་ཚང་མ་ཧ་གོ་རོགས། མགོ་བཀའ་ཤག་ཆེས་མཐོའི་ཁྲིམས་ཞིབ་ཁང་། དབུས་འོས་བསྡུ་ལྷན་ཚོགས་ཀྱི་འགན་འཛིན། དེ་ནས་མ་དེ་ད་ད་ལྟ་དེ་ནང་ལོགས་ཡ་དེ་ཡང་ཡ་ད་བརྒྱུད་རིམ་འདི་འདྲ་གཅིག་གི་ཐོག་ཚང་མ་ག་ད་ནི་འོག་ནས་ཡ་དེ་ངོ་རྒོལ་བྱེད་མཁན། གང་ལ་མ་དེ་ལ་བཀའ་རྒྱ་གཏོང་མཁན། ཁྲིམས་ཀྱི་ནག་ཉེས་མེད་པ་བཟོ་མཁན། ཚང་མ་ག་ག་བ་རེད་ཤག་འདི་ཚོ་ཚང་མ་གི་བརྒྱུད་རིམ་འདི་འདྲ་གཅིག་གི་ཐོག་ལས་ཀ་ག་འདྲ་ག་འདྲ་གཅིག་ལ་ལག་པ་འཆང་ཤག་འོ་འདི་ལྟ་དགོས་ད། མི་བསད་ས་ནང་ལ་ཁོ་ཚོ་ཡོད་རེད། མི་སྤར་ས་ནང་ལ་ཁོ་ཚོ་ཡོད་རེད། ལས་ཀ་ག་འདྲ་ཅིག་རྙོག་དྲ་ག་བ་ལ་ཡིན་པ་ན་ཁོ་ཚོ་ཡོད་པ་རེད་ད། འདི་ནི་འདི་འདྲ་ཅིག་ཡོང་དགོས་ཀྱི་རྒྱུ་མཚན་ག་རེ། ཡོང་དགོས་ཀྱི་རྒྱུ་མཚན་འདི་འདྲ་ཅིག་གི་ཐོག་ནས་གནས་ཚུལ་འདི་འདྲ་ཅིག་དེ་ཞི་མི་སྐྱ་པ་ཐིག་ལ་བཀབ་དགོས་དེ་འདྲ་རྒྱུ་མཚན་ག་རེ་རེད་ད། དངོས་གནས་དྲང་གནས་བྱས་ན་ད་ལྟ་གི་ཅིག་སྔོན་འགྲོ་གི་འོས་གཞི་གི་སྐབས་སུ་ལ་རྙོག་དྲ་དེ་དཔེ་རྙོག་དྲ་ཆུང་ཆུང་མ་རེད། རྙོག་དྲ་ཡ་ཡི་ཆེན་མོ་རེད་ད། ཁྲིམས་ལ་གཏུགས་པ་ཡིན་ན་ཁྲིམས་ཀྱི་དངོས་གནས་དྲང་གནས་ཀྱི་ཁྲིམས་ཞིབ་ཆེས་མཐོའི་ཁྲིམས་ཞིབ་ཁང་གི་དངོས་གནས་དྲང་གནས་ཁྲིམས་གཏུགས་དགོས་ས་དེ་མ་གཏུགས། ཡ་གཏུགས་མཁན་གྱི་གཏུགས་དགོས་ས་དེ་མ་གཏུགས། མ་དགོས་ས་ཞིག་གཏུགས་རེད་ད། དངོས་གནས་དྲང་གནས་གཏུགས་དགོས་ས་དེ་ག་རེ་ཟེར་ན་སྔོན་འགྲོ་གི་འོས་གཞི་བླུགས་པའི་སྐབས་སུ་དེ་ལ་ཡ་དེ་འོས་བསྡུ་གི་ཐོབ་ཐང་ཁ་ཤས་ལ་སྤྲད་ཁ་ཤས་ལ་མ་སྤྲད། ཁ་ཤས་ལ་ཌ་བལ་ཏི་པ་བླུགས། ཁ་ཤས་ལ་ཌ་བལ་ཏི་པ་བླུགས་མ་བཅུག་ཁ་ཤས་ཀྱིས་ཅིག་འོས་གཅིག་དེ་ལ་ཨ་ནི་ཅིག་ཤོག་གུ་གཅིག་དེ་ལ་ཤོག་གུ་100་200དེ་ལ་མི་གཅིག་གིས་མར་བླུགས་ཡ་འདྲ་པོ་དང་། ཨ་ནི་མི་100་200གི་དོན་དག་དེ་མི་གཅིག་གིས་ཡིག་གཟུགས་ཀྱི་ཐོག་ལ་མར་བླུགས་ཡ་འདྲ་པོ་དང་། ཨ་ནི་ཅིག་རྙོག་དྲ་མང་པོ་ཅིག་དེ་ཚོ་ལ་ རྙོག་དྲ་འདི་ལ་ཡ་ད་ངོས་ལེན་བྱེད་དགོས་རེད་ད། ད་ད་ལྟ་ང་ཚོ་ཆོས་འབྱུང་ནང་ལོགས་ལ་རྙོག་དྲ་ཙག་ག་ཙིག་གི་དེ་ཆུང་ཆུང་རེད་ད་དེ་ཚོ། བྱས་ཙང་དེ་ངས་ག་ཚོད་སྔོན་མ་ནས་ལབ་ཡིན་པ། ཡང་ན་དབུས་འོས་བསྡུ་ལྷན་ཚོགས་ཀྱི་འོས་བསྡུ་འགན་འཛིན་དེ་གནས་སྐབས་ཅིག་རིང་ལ་དགོངས་པ་ཞུས་བྱས། ཨ་ནི་འདི་ནི་མ་པའི་གི་གུན་མ་པའི་གི་གུན་ནས་བཟོ་ཡག་གི་ཡོང་སྲིད་ཀྱི་རེད། དེ་མ་ཡིན་པ་ཡིན་ན་ཁྲིམས་ཀྱི་ནག་ཉེས་དེ་མེད་པ་བཟོས་ནས་བོད་པ་ནང་ལ་ཞི་མི་སྐྱག་པ་ཐི་ལ་བཀག་ན་ཅི་མ་བཀག་གི་རེད་ཟེར། འོ་དེ་ངས་ཤོད་ཡིན་པ་ད། བརྒྱུད་རིམ་འདིར་ད་རྒྱུ་མཚན། ད་ད་ལྟ་ང་ཚོ་ཤེས་དགོས་རེད་ད། ད་ད་ལྟ་ང་ཚོ་གི་ཐོག་ལ་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ཁྲིམས་ཀྱི་ད་གང་ལ་མ་ལས་ཀ་བྱེད་མཁན་ག་འདྲ་ཅིག་ཡོད་མེད། དབུས་འོས་བསྡུ་ལྷན་ཚོགས་ཀྱི་མགོ་ལ་འདི་མཁན་ག་འདྲ་ཡིན་མེད། ཨ་ནི་བཀའ་ཤག་གི་ཐོག་ལ་མ་ལས་ཀ་བྱེད་མཁན་ཚང་མ་གི་རབ་དང་རིམ་པ་དེ་ཁོ་རང་ཚོ་གི་བསམ་ཚུལ་དང་དགོངས་ཚུལ་དང་ཚང་མ་ཡོད་པ་ནང་བཞིན་གྱི་དངོས་གནས་དྲང་གནས་ད་ཁོ་རང་ཚོའི་འདོད་པ་ལྟར་གྱི་ཡ་བརྒྱ་ཆ་ད་བརྒྱ་ཆ་30་ལ་བརྒལ་འདུག་གི་འདུག་ད་ལྟ་ཡང་ཁོ་ཚོ་ལ་ཁོ་རང་ཚོ་གི་ག་རེ་ཟེར་ན། འོས་བླུག་པའི་སྐབས་སུ་ལ་ཡ་ད་སྤྱི་འཐུས་དང་མང་མོས་དང་སྤྱི་མོས་ཀྱི་ཐོག་ལ་གྲངས་ཀ་ལོངས་མ་ལོངས་ཅིག་བཤད་དེ་མ་གཏོགས་དོན་དག་ཁོ་རང་ཚོ་ཚང་མ་འགྲུབ་ཚར་ད། ད་ག་རེ་ལས་ཀ་ག་རེ་བྱས་པ་ཡིན་ན་ཁོ་ཚོ་གི་ད་བརྒྱ་ཆ་30་ལོངས་30་ཡ་བརྒལ་ནི་གི་རེད་ད། ངས་ལབ་ཡིན་པ། ཡིན་ན་ཡང་འདི་ཚོ་ཚང་མ་རྒྱབ་ལྗོངས་དང་བརྒྱུད་རིམ་གྱི་ཐོག་ལ་བོད་མི་རིགས་ལ་རྩ་ཉེས་གཏོང་དང་བོད་རྒྱལ་ཁབ་ལ་རྩ་ཉེས་གཏོང་དང་བོད་ཀྱི་རྩ་དོན་ལ་རྩ་ཉེས་གཏོང་རེད་ཟེར་རྩ་བ་ཉིད་ནས་མ་རེད་ད་དེ། ག་རེ་ཟེར་ན་འདིའི་མིང་འདི་ལ་དགའ་དགའ་ནང་ལ་དགོས་དགོས་རི་མོ་ནང་ལ་ཐིག་ལེ་ཟེར་དེ་འདི་རེད་ད། ཡིན་ན་ཡང་སྤྱི་ཚོགས་འདི་འདྲ་གཅིག་གི་ཐོག་ནས་ད་གང་བྱེད་མི་བྱེད་ངས་ལབ་ཡིན་པ། ང་ཚོ་གི་བཙན་བྱོལ་སྒྲིག་འཛུགས་འདི་གནས་སྟངས་དང་གནས་བབ་འདི་ལ་བལྟས་པ་ཡིན་ན། མ་གཏོང་ཟིག་ཆགས་རོགས་བྱས་ན་འདི་བླ་མ་དཀོན་མཆོག་ལ་བརྩི་དགོས་རེད་མ་གཏོགས། མི་འདི་ཚོ་གྲངས་ཀྱི་ལས་ཀ་བྱེད་པའི་བརྒྱུད་རིམ་འདི་འདྲ་གཅིག་གི་ཐོག་ང་ཚོ་གི་བཙན་བྱོལ་སྒྲིག་འཛུགས་དང་ཁ་ཐོར་དགུ་ཐོར་ཆགས་ནས་དངོས་གནས་ལྟ་ལོང་བདེན་ལོང་མེད་པ། དངོས་གནས་རེད། ཆོལ་ཁ་དབྱེ་འབྱེད། ཆོས་ལུགས་དབྱེ་འབྱེད། ཨ་ནི་ལྷ་འདྲེ་གདོན་བགེགས་ཀྱི་དབྱེ་འབྱེད། ཨ་ནི་གཅིག་མང་མོ་གཅིག་གི་ཐོག་ནས་རྙོག་དྲ་དེ་ཡར་ལོངས་དང་དངོས་གནས་རེད། བཙན་བྱོལ་སྒྲིག་འཛུགས་དང་ཐེ་ཚེ་བེ་ཚེ་མ་ཆགས་རོགས་བྱེད་དང་དངོས་གནས་དྲང་གནས་གཅིག་ཏོག་ཙམ་གཅིག་ད་ང་ཚོ་རྒྱུ་མ་ཡོང་རྒྱུ་ཞེ་མ་གཅིག་ལོངས་འོང་ན་ཨ་ནི་གཅིག་ཨ་ནི་འགྱེལ་ས་གི་ལྟ་ས་གི་ཨ་ནི་གཞི་རྩ་འདྲ་པོ་ཅིག་དང་འགྱེལ་ས་གི་ཨ་ལོང་འདྲ་པོ་ཅིག་ཡོད་རོགས་བྱས་ན་འགྲིག་གི་རེད་ད། ངས་འདི་ལས་གཞན་འདི་རེ་བ་ག་གེ་བཅང་གི་མེད་ད། ང་ཚོ་གི་བཙན་བྱོལ་སྒྲིག་འཛུགས་ཟེར་དེ་མ་འོངས་པའི་མདུན་ལམ་དང་མ་འོངས་པའི་བྱ་གཞག་དང་མ་འོངས་པའི་ཅིག་དངོས་གནས་དྲང་གནས་ཅིག་དེ་འདྲའི་འདི་ཚོ་གི་ད་ལྟ་ལས་ཀ་བྱེད་པའི་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་ན་གཞན་མ་མ་འོངས་པ་ཅིག་མི་རབས་ནས་མི་རབས་ལ་ཕན་ཐོགས་ཀྱི་རེད་ཟེར་ན་ངས་རྩ་བ་ཉིད་ནས་འདི་དྲན་གྱི་མེད། ཕན་ཐོགས་ཀྱི་རེད་ཟེར་དྲན་གྱི་མི་འདུག་རོ། ཡིན་ན་ཡང་ད་ལྟ་ང་ཚོ་འདི་ནང་ལོགས་ལ་ཁ་ཤས་ཅིག་གིས་དངོས་གནས་དྲང་གནས་ཅིག་ཨུ་ཚུགས་རྒྱག་དགོས་རེད། ད་དངོས་གནས་དྲང་གནས་ཅིག་ཐབས་ཤེས་ཡོད་ག་རྩ་སྒྲོག་གཏོང་ཅིག་སྤྱི་ཚོགས་དང་འགྱུར་ལྡོག་ཅིག་འགྲོ་ཅིག་གང་བྱེད་མི་བྱེད་ཅིག་ཡོང་རྒྱུ། ད་ཅིག་མི་གཅིག་མེད་པ་ཡིན་ན་ཡང་འདིའི་རྒྱུ་མ་འདི་ལ་འགྱུར་བཅོས་གཏོང་ཅིག་གང་བྱེད་མི་བྱེད་ཡ་མ་ཅིག་སྐོར་ར་རྒྱག་རྒྱག་དེ་ཤི་ན་འདྲ་གཏོང་རྒྱག་ན་ཤི་ན་འདྲ་ད་ཁོ་ཚོ་མ་བོ་དགོས་རེད་ད། ད་ཁོ་ཚོ་ག་རེ་བོ་དགོས་རེད། ད་བཀའ་ཤག་ཡིན་ན་ཅིག་འདི་ཚོ་མི་འདི་ཚོ་ཙམ་ལ་བ་བསྟུད་བྱ་བསྟུད་བྱེད་བྱེད་དགོས་རེད། འདི་ཚོ་ལ་མཐུན་ལམ་བྱེད་དགོས་རེད། ད་ད་ལྟ་ཝི་ཨོ་ད་ཨ་མེ་རི་ཀ་ད་ད་མ་ད་དེ་ཊི་བེ་ཊན་གྱི་ད་ད་ག་རེ་ཟེར་གསར་འགྱུར་འདི་ཚོ་ཤེས་ཀྱི་ད། ད་ཁྱོད་ཀྱི་ཐོག་ནས་དངོས་གནས་དྲང་གནས་ཅིག་སྐུ་ངོ་སྤེན་པ་ཚེ་རིང་ཁྱོད་ཀྱིས་ད་སྲིད་སྐྱོང་བློ་བཟང་སེང་གེ་དང་འདི་ཚོ་ཟེར་བ་དེ་ཨ་ནི་འབྲེལ་ལམ་བཙུགས་ཐུབ་ཀྱི་རེད་མ་རེད་ཟེར་ད་ཅིག་བྱེད་ཀྱི་རེད་མ་རེད། ང་ཚོ་གི་རྙོག་གླེང་འདི་ཚོ་ཚང་མ་ག་ཚད་པ་དེ་ཅིག་མཐུན་ལམ་ཡོང་ཡག་གི་དང་རྡོག་རྩ་གཅིག་སྒྲིལ་ཡོང་ཡག་དང་སྤྱི་སྙོམས་དྲང་བདེན་དང་ནུས་པ་མཉམ་སྤུངས་ཡོང་ཐུབ་ཡག་གི་ཐོག་ལ་དེ་ཡོང་གི་རེད་མ་རེད་ཟེར་ད་ཁོ་ཚོ་གི་དངོས་གནས་དྲང་གནས་འདི་ཤེས་དགོས་རེད་ད། ལྟོ་ཡག་འདི་ཚོ་ཚང་མ་ག་ཡི་རྦད་དེ་ནང་ལོགས་ཕྱི་ལོགས་མེད་པ་ཚང་མ་ག་ཐེ་ཚེ་འབད་ཚེ་ཁོ་རང་དངོས་གནས་ཕུ་དཀྲུག་མདའ་དཀྲུག་བཟོ་ཚར་ད། དཀྲུག་ཉེན་འདི་ཚོ་རེད་ད་ད། ད་ལྟ་ཁ་ཤས་ཡ་དྲི་བ་གཏོང་ཉེན་འདུག་གསར་འགྱུར་ནང་ལ་ཡ་དེ་དྲི་བ་གཏོང་ཉེན་འདུག་ད་ལྟ་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་གི་འདུག་ཨ་ནི་ཡ། ད་ཅི་ཁྱོད་ཀྱི་སྤྱི་སྙོམས་དྲང་བདེན་ནུས་པ་མཉམ་སྤུངས་ཟེར་ལབ་གི་འདུག་ད་སྲིད་སྐྱོང་སྤེན་པ་ཚེ་རིང་ཟེར་ན་སྐལ་རྡོར་ཟེར་ན་དེ་ནི་མ་དེ་མང་པོ་ཅིག་ཡོད་ར། འདི་ཚོ་གི་ཐོག་དེ་ཡ་ཅིག་ནུས་པ་མཉམ་སྤུངས་བྱེད་ཐུབ་གི་རེད་མ་རེད། ཁོ་ཚོས་ནུས་པ་མཉམ་སྤུངས་བྱེད་མ་ཕོད་ང་ཚོ་ལ་ཁེ་ཕན་ག་རེ་ཡོད་རེད་ད། ཡིན་ན་གང་བྱེད་མི་བྱེད་ཁོ་ཚོ་གི་མ་བཀོད་དགོས་རེད་ད། ད་ཁྱོད་དངོས་གནས་ཁོ་ལ་གོ་རྒྱུ་བཏང་དགོས་རེད་ད། ཁོ་ལ་གོ་རྒྱུ་བཏང་སྟེ་ད་ཅིག་སྐལ་རྡོར་དང་ཨ་ནི་ཅི་ད་ཁོ་རང་ཁོ་ཚོ་དུས་ན་པུ་ར་འགྲུབ་ཚར་བ། ད་འདི་ཚོ་གི་ཐོག་ནས་མ་ཅིག་དངོས་གནས་དྲང་གནས་ད་ཅིག་ག་རེ་ཟེར་དགོས་རེད། ག་རེ་ལབ་དགོས་ད། སྐལ་རྡོར་ལགས་དང་ཅིག་ཨ་ནི་བློ་བཟང་སེང་གེ་ལགས་འདི་ཚོ་ཚང་མ་ག་ཡང་དངོས་གནས་དྲང་གནས་ཁོ་ཚོ་གི་རྐང་པ་འོག་ལ་ཡ་འཐེན་ནས་དངོས་གནས་དྲང་གནས་ཅིག་བྱེད་ཡ་ཞུ་དོ་ད། འོ་འདི་འདྲ་བྱས་ནས་ད་ཡང་ཁོ་ཚོ་གིས་འདི་འདྲ་བྱེད་དགོས་རེད་ཅེས་མཐུན་ལམ་བྱེད་པ་ད་རྒྱུ་མ་པ་རེད། མིང་དང་དོན་གཉིས་ཀ་ཡོད་པ་ཆགས་འགྲོ་གི་རེད། འདི་ཁོ་དོན་དག་འདི་འགྲུབ་ཡ་གི་སྲིད་རྩིས་གཞི་འདི་རེད་ད། དམིགས་ཡུལ་འདི་རེད། རྒྱབ་ལྗོངས་འདི་རེད། རྒྱུ་མཚན་འདི་རེད་ད། ཡིན་ན་འགྲུབ་ཡ་ཡོད་མ་རེད་ད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཆོལ་ཁ་དབྱེ་འབྱེད་དང་ཆོས་ལུགས་དབྱེ་འབྱེད་ལྷ་འདྲེ་གདོན་བགེགས་ཀྱི་དབྱེ་འབྱེད་ཨ་ནི་གཅིག་འདི་རྙོག་དྲ་འདི། སྤྲད་ཉེན་ཆགས་ཚར། སྤྲད་ཉེན། ཧ་གོ་སོང་། འདི་ལ་འདི་དངོས་གནས་གཤག་བཅོས་བྱེད་དགོས་བྱུང་བ་ཡིན་ན། གང་ཟག་གཅིག་མ་ཤེས་མ་རེད་ད། གང་ཟག་གཅིག་གིས་བསྒྱུར་བཅོས་གཏོང་ཐུབ་མ་གཏོགས་གཞན་གཞན་མ་སུ་གཅིག་བཏང་ཐུབ་ཀྱི་མ་རེད་ད། དེ་ན་ཚ་དེ་ག་རེ་སྤྲད་ཉེན་རེད་ད། བོད་ལ་ཡིན་ན་རྒྱལ་ཕྲན་ལབ་ཀྱི་རེད། སྡེ་པ་ལ་ཡིན་ན་ནི་སྤྲད་ཉེན་རེད། ང་ཚོ་བོད་པ་དངོས་གནས་དྲང་གནས་དྲང་མོ་བྱས་བོད་པའི་གི་ནི་མིང་གི་ཐོག་ལ་བཤད་པ་ན་སྨིན་གོ་ལིང་གོ་ལབ་ཀྱི་རེད། སྨིན་གོ་ལིང་གོ་ན་ཚ། ད་ཡ་ན་ཚ་དྲག་ཡ་མི་འདུག་ན་ཚ་འདི་ལ་དྲག་ཡ་ཡོད་མ་རེད། ད་ དེ་བྲལ་བར་བྱེད་པ་ལ་གང་ཟག་གཅིག་ཡོད་རེད་ད། གང་ཟག་གཅིག་གིས་ཁ་ཕྱོགས་ག་འདྲ་ཞིག་བསྒྱུར་ཐུབ་མ་ཐུབ་དེ་གི་ཐོག་ལ་ད་ལྷ་འདྲེ་གདོན་བགེགས་ཀྱི་རྙོག་དྲ་ཟེར་ན་འདྲ། ཆོལ་ཁ་དང་ཆོས་ལུགས་ཀྱི་རྙོག་དྲ་ཟེར་ན་འདྲ། ཨ་ནི་ཆོལ་ཁ་དང་གཅིག་ད་གཅིག་མང་མོ་གཅིག་གི་ཐོག་ནས་ཨ་ནི་གཅིག་ནང་མི་ཕན་ཚུན་མ་འཆམ་པ། བཟའ་ཚང་ཁ་བྲལ་གཏོང་ཡ་དང་གཅིག་ཨ་ནི་དགོན་པ་ཕན་ཚུན་མ་འཆམ་པ། བླ་མ་དང་སློབ་མ་མ་འཆམ་པ། བཟའ་ཟླ་བུ་ཕྲུག་མ་འཆམ་པ། ནང་མི་ཕན་ཚུན་མ་འཆམ་པ། རྙོག་དྲ་བྱུང་རོགས། རྙོག་དྲ་དེ་ཐུག་ས་གཅིག་རེད་ད། དེ་བསྒྱུར་བཅོས་གཏོང་མ་ཐུབ་གང་ཟག་གཅིག་ལ་ཐུག་གི་ད། དོན་དག་རྡོག་རྡོག་བཤད་ན་དེ་རེད་ད། གང་ཟག་གཅིག་གིས་སྐད་ཆ་ཚིག་ཁ་ཤས་གཅིག་གི་ཐོག་ལ་བསྒྱུར་བཅོས་གཏོང་ཐུབ་ཀྱི་རེད། ཁ་ཕྱོགས་བསྒྱུར་ཐུབ་ཀྱི་རེད། འགྱུར་ལྡོག་གཏོང་ཐུབ་ཀྱི་རེད་ད། དེ་མེད་པ་གཅིག་དངོས་གནས་ང་རང་ཚོ་གི་གཅིག་གིས་ད་ཡང་དངོས་གནས་ཅིག་དྲང་གནས་ཅིག་མེ་བསད་ས་ན་ལ་ཁོ་ཚོ་ལས། མེ་སྤར་ས་ན་ལ་ཁོ་ཚོ་ལས། མེ་མ་བསད་ས་ན་ཁོ་ཚོ་ལས། དེ་འདྲ་གཅིག་གི་རྒྱུ་རྐྱེན་དེ་འདྲ་གཅིག་གི་ཐོག་ནས་བོད་པ་ནང་ལོགས་ལ་སྤྱི་ཚོགས་མཐུན་ལམ་ཟེར་ཡོང་གི་རེད་ཟེར་ན་རྩ་བ་ཉིད་ནས་དུས་ནམ་ཡོང་ཡ་ཡོད་མ་རེད། འོ་དེ་འདྲ་ཅིག་རེད། ད་དེ་འདྲ་ཡིན་དུས་ད་ད་ལྟ་ང་ཚོ་གི་སྤྱི་ཚོགས་འདི་གི་ཐོག་ལ་ཤེས་དགོས་རེད་ད། དངོས་གནས་རེད། ག་ཚོད་སྔོན་མ་ད་ང་ཚོ་འདི་གི་ཐོག་ལ་ཅིག་སྤྱི་འཐུས་སྒྲོལ་མ་ཚེ་རིང་གི་རྒྱབ་ལྗོངས་དེ་འདྲ་ཅིག་གི་ཐོག་ལ་ཁོ་རང་གི་བོད་རྒྱལ་ལོ་ཟེར་ཡ་འདི་གི་ཐོག་ལ་སྔོན་མ་རྙོག་དྲ་བྱུང་རེད། ད་ལྟ་རྙོག་དྲ་བྱུང་རེད། ཡིན་ན་ཡང་དེ་ཚོ་ཁ་ཤས་ཅིག་གིས་ཡང་ཅིག་དངོས་གནས་ཁྲིམས་དང་མཐུན་མ་གཏོགས་ཁྲིམས་དང་འགྲིག་མ་འགྲིག་གི་ཐོག་སྐད་ཆ་བཤད་དགོས་རེད་ད། ཡིན་ན་ཡང་ང་ཚོ་གི་བཙན་བྱོལ་སྒྲིག་འཛུགས་ནང་ལོགས་ཡ་ཆ་བཞག་པ་དང་སྔོན་མ་ང་རང་ཚོ་གི་ངོ་རྒོལ་བྱེད་ས་བོད་རང་བཙན་གཙང་མ་ཡིན། རྒྱ་མི་བོད་ནས་ཕར་རྒྱུགས་ཤིག་ཨ་ནི་བོད་རྒྱལ་ལོ་ཟེར་གྱི་རོ། རྒྱ་མི་ལ་ཕར་སྐད་རྒྱག་དགོས་རེད་ད། ད་ད་ལྟ་ང་ཚོ་སྐད་སུ་ལ་རྒྱག་དགོས་རེད། བཙན་བྱོལ་སྒྲིག་འཛུགས་འདི་གི་ནང་ལོགས་ལ་ཡོད་པའི་གི་ད་མི་སྣ་གྲགས་ཅན་པ་དེ་ཚོ་ལ་ངོ་རྒོལ་བྱེད་དགོས་རེད། བོད་རང་བཙན་གཙང་མ་ཡིན། ཨ་ནི་ཅི། བོད་རྒྱལ་ལོ། ཨ་ནི་ཅི། བོད་བདེན་དོན་སེལ་ལོ་ཟེར་མི་བྱེད། ད་ཅི་འདི་ཚོ་ལབ་དགོས་ཏེ་ང་ཚོ་བོད་པ་ནང་ལ་ལབ་དགོས་རྒྱུ་མཚན་ག་རེ། མི་ཚང་མ་ག་ད་ཡར་འོང་སྟེ་ད་བཙན་བྱོལ་སྒྲིག་འཛུགས་འདི་ཁྲིད་ལས་ཏེ་སྐད་རྒྱག་ཅིག་བོད་པའི་རྒྱལ་དར་འཁྱེར་ཅིག་བོད་རང་བཙན་གཙང་མ་ཡིན། དངོས་གནས་དྲང་གནས་འདི་ལབ་དགོས་ཆགས་ཀྱི་རེད་ད། ད་ང་ཚོ་སྔོན་མ་ཕར་ཁ་ཕྱོགས་བསྒྱུར་དགོས་རེད། རྒྱ་མི་གི་ས་མཚམས་དེ་ཕར་འགྲོ། ག་ས་ག་ལ་འཛམ་གླིང་གཅིག་ག་ས་ག་ལ་འགྲོ་སྟེ་བོད་རང་བཙན་གཙང་མ་ཡིན་ཟེར། ད་དེའི་བར་དུ་བྱང་ཆུབ་སེམས་མཆོག་རིན་པོ་ཆེ་རོ། ད་ད་ལྟ་ང་ཚོ་བོད་རྒྱལ་ལོ་དང་བོད་རང་བཙན་སྐད་འབོད་བྱས་གང་ལ་བྱེད་དགོས་ཟེར། བཙན་བྱོལ་སྒྲིག་འཛུགས། བོད་བཙན་བྱོལ་གཞུང་བཙན་བྱོལ་སྒྲིག་འཛུགས་འདི་ལ་བྱེད་དགོས་ཆགས་རེད་ད། ང་ཚོ། བྱས་ཙང་ང་ཚོ་བོད་པ་ཟེར་མཁན་དེ། ག་རེ་རེད་ཟེར་ན། སྤྱི་ཚོགས་འདི་ལ་གསར་རྙིང་གཏོང་པ་ཡིན་ན། སྤྱི་ཚོགས་འདི་བོད་པའི་གི་སྤྱི་ཚོགས་འདི་ལ་ཡ་དེ་དངོས་གནས་དྲང་གནས་མི་ལ་རྣམ་དཔྱོད་དང་ལྡན་པ་དང་མི་ལ་ཤེས་ཡོན་དང་ལྡན་པ། མི་ལ་རིག་གནས་ཡོད་མཁན། འཛམ་བུ་གླིང་སྤྱི་ཚོགས་ཀྱི་ཐོག་ལ་མཐོང་རྒྱ་དང་ཐོས་རྒྱ་ཡོད་འདོད་མི་འདོད་དེ་རེད་ད། ད་གང་ཟག་རེ་ཟུང་གཅིག་གིས་ཁྱི་ཕྲུག་ཕུ་ཕྲུག་ཟླ་ཕྲུག་བྱས་ཏེ་སྤྱི་ཚོགས་འདི་འདྲ་ཅིག་ཐེ་ཚེ་འབད་ཚེ་བཟོས་པའི་རྒྱུ་རྐྱེན་འདི་ལ་བརྟེན་ནས་ད་ལྟ་ན་ང་ཚོ་བོད་རང་བཙན་གཙང་མ་ཡིན་ཟེར་ཏེ་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་འདི་ལ་སྐད་རྒྱག་གི་ཆགས་ད། བོད་རྒྱལ་ལོ་ཟེར་ན་ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ལ་སྐད་རྒྱག་གི་ད། ད་ཡང་འདི་ཡང་ཆོག་གི་མ་རེད་ཟེར་མ་བཀག་འགོག་བྱས་ནས་ད་ང་ཚོ་རྒྱ་མི་དེ་གཅིག་པ་གཅིག་རྐྱང་ཆགས་རེད་ད། གང་ཅི་མེད། བརྒྱ་བཤད་རྒྱུ་རོ་སྟོང་བཤད་རྒྱུ་རོ་གང་ཅི་མི་བྱེད། ད་བོད་རྒྱལ་ལོ་ཟེར་ན་འགྲིག་གི་མ་རེད། བོད་རང་བཙན་གཙང་མ་ཡིན་ཟེར་ན་འགྲིག་གི་མ་རེད། ང་ཚོ་བོད་པ་དེ་བོད་ཨ་ནི་ད་རང་བཙན་མི་དགོས་ཟེར་ལབ་དགོས་ར། ད་ཁོང་རང་བཙན་ད་གཟོད་པ་དེ་ཚོ་གིས་ད་སྐད་འབོད་སུར་བྱེད་པ་རེད་ད། ཕར་རྒྱ་ལ་བྱེད་དགོས་རེད་ཟེར་བོད་ལ་བྱེད་དགོས་རེད་ད། ད་གནས་སྟངས་དེ་འདྲ་ཆགས་ཚེ་སྤྱི་ཚོགས་དེ་དེ་འདྲ་ཆགས་ཚེ་ད། འོ་དེ་འདྲ་ཅིག་རེད། ད་དེ་འདྲ་ཡིན་དུས་རྣམ་པ་ཚོ་ཡིན་ན་ཡག་པོ་ཅིག་ཕྱིན་དགོས་ཅིག་དང་སེམས་དགོས་ཅིག་ད་ལྟ་སྤྱི་ཚོགས་འདི་ནང་ལོགས་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ག་རེ་གོང་གི་ནོར་བུ་རི་ལ་གསེར་ཡོད་ན་དེའི་འདོད་ཆགས་དང་ཅིག་གསེར་དེ་གོང་གི་ནོར་བུ་རི་ལ་དུག་ཡོད་ན་དེའི་འདོད་ཆགས་དང་ཅིག་མི་ངན་ཁ་ཤས་ཡུལ་སྐོར་སྟོན་མི་བདེ། ཟས་ངན་ཁ་ཤས་ཁུག་པ་སྟོན་མི་བདེ་ཟེར་རྒྱུ། འོ་འདི་འདྲ་གཅིག་གི་ཐོག་ནས་མི་ངན་ཁ་ཤས་ཅིག་གིས་2021ལོ་ནས་རྙོག་དྲ་སློང་བྱས་ད་ལྟ་འགྲོ་འདི་གོ་ར་ད། རྙོག་དྲ་སློང་ཡག་གི་གཞི་རྩ་འདི་ཡང་ཁོ་རང་ཚོ་གི་དོན་དག་ཅིག་མ་འགྲུབ། དོན་དག་ཅིག་མ་འགྲུབ་ཀྱི་བར་དུ་ལ་ད་ཁོ་ཚོ་དོན་དག་འགྲུབ་ཡ་འགྲུབ་ཚར་རེད། ཡིན་ན་ཡང་ཁོ་ཚོ་འཁྲབ་དགོས་རེད་ད། འཁྲབ་ནས་ག་རེ་རེད། སྤྱི་ཚོགས་འདི་ནང་ལ་ཡ་ཅིག་ད་ཅིག་ད་ལྟ་ཟིང་ཆེན་མོ་ཅིག་སློང་བྱས་རྙོག་དྲ་ཆེན་མོ་ཅིག་སློང་བ་ཡིན་ན་ཁོ་ཚོ་གི་ལས་ཀ་མི་བྱེད་ནས་ཚང་མ་ག་ལྟ་སྐྱོ་ལོག་གི་རེད་བསམ་དྲན་ནས་ཁོ་ཚོ་འདི་ལ་ཞེད་སྣང་དངངས་སྐྲག་བྱས་ནས་ཁོ་ཚོ་གི་ད་མེ་སྤར་ས་ན་ཁོ་ཚོ་སླེབས་དགོས་རེད། མེ་བསད་ས་ན་ཁོ་ཚོ་སླེབས་དགོས་རེད་ད། དོན་དག་ད་ལྟ་རྣམ་པ་ཚོས་ད་མཁྱེན་རྒྱ་ཡོད་པ་དང་མཐོང་རྒྱ་ཡོད་པ་ཅིག་ཡིན་པ་ཡིན་ན་ཀླད་པ་ནི་གོ་རྟོགས་ཡོད་པ་ཡིན་ན་འདི་རེད་ད། འོ་དེ་འདྲ་ཅིག་རེད། ད་ད་ལྟ་འདི་དང་མཚུངས་པའི་གི་ད་ད་ལྟ་ང་ཚོ་ད་གདུང་སེམས་མཉམ་སྐྱེད་བྱེད་ཡག་གི་ཐོག་ལ་ག་ཚོད་རང་བཙན་འཐབ་རྩོད་པ་ག་རེ་ཟེར་ཁོ། རྒན་ལྷག་བསམ་ཚེ་རིང་ཟེར་ད་དངོས་གནས་དྲང་གནས་ད། ཨ་ནི་དྲང་བ་དེ་ང་ཚོ་གི་དངོས་གནས་དྲང་གནས་ད་བོད་པ་འདི་ཚོ་ལ་གྱོང་གུད་ཅིག་རེད། ལྷག་པར་དུ་རང་བཙན་འཐབ་རྩོད་པ་བོད་རྒྱལ་ཁབ་དང་མི་རིགས་རྩ་དོན་གྱི་ཆེད་དུ་ལ་ཡ་དངོས་གནས་དྲང་གནས། ཨ་ནི་ཅིག་ཉིན་མཚན་དོན་དྲུག་གི་སྡུག་དཀའ་ལས་རྒྱག་ནས་འདི་ཚོ་ཚང་མ་ག་ལ་ང་ཚོ་དངོས་གནས་གང་ཟག་ད་ང་ཚོ་ལ་ཅིག་འཇོན་ཡ་དང་ཤེས་ཡ་ག་གེ་མ་རེད། འདི་ལ་ཡིན་ན་ཡང་མ་ཎི་ཚིག་གཅིག་རེ་ཡིན་ན་འདོན་ག་དེ་གལ་ཆེན་མོ་རེད། སོ་སོ་རང་ཉིད་ཡིན་ན་མྱ་ངན་དགོས་འདོད་ཡོད་ཟེར་ཞུ་ཡ་ཡིན། འོ་དེ་འདྲ་ཅིག་རེད། ད་ད་ལྟ་ང་ཚོ་སྤྱི་ཚོགས་འདིའི་ཐོག་ལ་ད་ང་ཚོ་གི་བསམ་ཚུལ་དང་དགོངས་ཚུལ་གྱི་ཐོག་ལ་མར་ཞུས་པ་ཡིན་ན་ད་དེ་བརྒྱུད་རིམ་འདི་མང་མོ་ཅིག་རབ་དང་རིམ་པའི་གི་ཐོག་ལ་མར་གསལ་བཤད་བྱས་པ་ཡིན་ན་ད་བྱེད་ཐུབ་ཡ་སུ་ཅིག་ཡོད་མ་རེད། ད་དེ་ཚོ་ཚང་མ་ག་ལས་ཀ་བྱེད་མཁན་ཚང་མ་ག་ཆབ་སྲིད་ནག་པོ་འདི་ཅིག་འཁྲབ་རོགས། དཀྲུག་ཤིང་རྒྱབ་ཏུ་ཕུ་དཀྲུག་མདའ་དཀྲུག་བྱེད་ས་ན་ཁོ་ཚོ་ཡོད་རེད། ཡོང་མ་བྱེད་ད་མ་ལྟ་ཟེར་འདི་ཁོ་ཚོ་ག་ང་ཚོ་བོད་ལ་གཏམ་དཔེ་བྱེད་ཨ། གཏམ་དཔེ་མ་རེད་ད། རྒྱ་འདྲེ་རྒྱག་ས་གི་ནང་ལོགས་ལ་མི་དེ་ཚོ་སྙིང་རྗེ་རྒྱ་འདྲེ་རྒྱག་ཡག་གི་ཆེད་དུ་མངགས་ནས་ཕར་འགྱོ་ག་བྱེད་ཀྱི་རེད། ཡང་ཁ་ཤས་ཕར་གློད་བཞག་ག་བྱེད་ཀྱི་རེད། ཨ་ནི་ཡང་རྒྱབ་སྐྱོར་ཡང་བཙལ་ལས་ཨ་ནི་སྙིང་རྗེ་སྤེལ་དུ་བློ་ཁོག་ཡ་བྱེད་དེ་དེ་ནི་རྒྱ་འདྲེ་རྒྱབ་སྐྱོར་རྒྱབ་ཚར་ཡོད་ཞུ་གི་འདུག་ཡང་ཁོ་ཚོས་ང་ཚོ་ཁ་ཁ་བྱེད་ས་ནས་ང་ཚོ་ཁ་ཁ་བྱེད་ག་སླེབས་ཡིན་ཟེར་གྱི། དེ་དང་གཅིག་པ་གཅིག་རྐྱང་རེད། མི་འདི་ཚོ་དྲང་དུ་དངོས་གནས་དྲང་གནས་ག་བ་ལ་ཡིན་ན་འདི་ཚོ་སླེབས་རེད་གི་རེད་ད། འོ་འདི་འདྲ་ཅིག་རེད། ཨ་ནི་རྣམ་པ་ཚོ་ལ་ཡ་དེ་སོ་སོ་བསམ་ཚུལ་ཙམ་ཅིག་དང་དགོངས་ཚུལ་ཙམ་ཅིག་མར་ཞུས་པ་ཡིན། ཨ་ནི་རྣམ་པ་ཚོ་ཐུགས་མ་སྤྲོ་བ་དང་མ་འགྲིག་པ་དང་མ་བདེ་བ་བྱུང་བ་ཡིན་ན་དགོངས་སེལ་ཞུ་གི་ཡིན། ཚང་མ་ག་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞུ་ཡ་ཡིན།